བཀྲ་ཤིས་བདེ་ལེགས་ཞུས་ཏེ། ཡ། ད་ང་ཚོ་པེ་ཀིང་བྱས་ནས་བཏང་ ལོ་གསར་ལེགས། ལོ་གསར་ལེགས། ལོ་གསར་ལེགས་ལེགས། ཕ་མ་སྤུན་མཆེད་འཛོམས་ནས་ཞབས་བྲོ་སྒོར་གཞས་འཁྲབ་སྟེ། ཚེ་བ་དང་པོ་གཉིས་པ་གསུམ་པ་ཆང་རྒོད་འཐུང་སྟེ། བོད་མི་ཡོངས་ལ་ངས་བཀྲ་ཤིས་བདེ་ལེགས་ཞུས་ཏེ། ལོ་གསར་ལེགས། ལོ་གསར་ལེགས། ལོ་གསར་ལེགས་ལེགས། ད་དེ་ང་ཚོ་པེ་ཀིང་བྱས་ནས་འདི་ཞབས་བྲོ་སྒོར་གཞས་འཁྲབ་སྟེ། ཚེ་བ་དང་པོ་གཉིས་པ་གསུམ་པ་ཆང་རྒོད་འཐུང་སྟེ། བོད་མི་ཡོངས་ལ་ངས་བཀྲ་ཤིས་བདེ་ལེགས་ཞུས་ཏེ། ཚེ་བ་དང་པོ་ཞོགས་པ་ཌེ་རེ་སབ་ཅིག་ཤར་ཡིན། བག་ཚ་མ་དགུ་མཉམ་ཇ་བོད་ཇ་བཏུང་ཡིན། ཕེ་མི་ལི། འོ་ཡ། རྣམ་པ་ལྷན་རྒྱས་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་ལོ་གསར་སླེབས་ཀྱི་ཡོད་ར། ད་འོ་འདི་ད་ལོ་གསར་གྱི་གྲ་སྒྲིག་ཆེད་དུ་ད་བྲེལ་བ་འཚུབ་འཚུབ་རེད་འདུག་ར། འོ་དེ་ཅི་ད་ཡིན་ནའི་ངས་མགྱོགས་པོ་མགྱོགས་པོ་ནི་ད་ལྟ་བརྙན་ཐུང་ཅིག་ལེན་བཞག་དགོས་བསམ་སོང་། གང་ཡིན་ལབ་ན་ང་ལ་ཅ་ལག་ང་ད་གུང་སེང་འགྲོ་ཡོད་མ་ར་ཡ། ད་ལྟ་དེ་ལ་འོ་འདི་གི་ངའི་སྤུན་ཀྱག་དང་ད་ད་ལྟ་བཟང་མོ་སླེབས་ས་ར། བཟང་མོ་གི་ཅ་ལག་འཁྱེར་ཡོང་རྒྱུ་དེ་ཚོ་ང་ཨན་བོག་སིང་ཅིག་བྱེད་དགོས་བསམ་སོང་ར། ཅ་ལག་དཔེ་མི་སྲིད་མང་པོ་ཡོད་ར། རྣམ་པ་ཚང་མ་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་ཟེར་ལབ་ནས་ཞུ་ཡིན་ར། ད་ང་ད་ལྟ་ཅ་ལག་དེ་ཁ་མ་ཕྱེ་སྔོན་ལ་མི་འདུག་ཚིག་ཁ་ཤས་ཤིག་ལབ་དགོས་བསམ་སོང་། ཨ་ནི་མདང་དགོང་ངེད་ཀྱི་སྤུ་གུ་ཆུང་ཆུང་དེ་ཚོ་གཞས་འཁྲབ་དགོས་ཅེས་བླུགས་ཡོད་ར། ཨ་ནི་ཕ་ཡུལ་སླེབས་པའི་ཚོར་བ་ལབ་ཡ་ཞིག་ད། འོ་འདི་ཨ་ནི་ཕ་མ་དེ་ཚོ་དཔེ་མི་སྲིད། ད་ཅིག་སྤུ་གུ་གི་ཕ་མ་དེ་ཚོ་ར་དཔེ་མི་སྲིད་དགའ་ཤག་ར། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ལབ་ནས་ལབ་ཡ་ཡིན་ད། ཨ་ནི་གཞས་དེ་ཡང་ལ་སྤུ་གུ་དེ་ཚོ་དཔེ་འདི་འདུག་ར། དེང་སང་སྤུ་གུ་དེ་ཚོ་དཔེ་གཞས་ལ་དོ་སྣང་ཤུགས་ཆེན་པོ་ཡོད་དུས་མ་ལ་ལམ་སང་ཤེས་འགྲོ་གི་འདུག་ར། ཡིན་ད་ངེད་ཀྱིས་ལོ་གསར་ཆེད་དུ་གཞས་ཅིག་བསླབས་བཞག་ཡོད། ད་ང་ལོ་གསར་ལ་ང་ཚོ་སྤུ་གུ་དེ་ཚོ་གཞས་བཏང་བཅུག་ཨ་ནི་ཨེག་ཤན་འདྲ་བོ་བྱས། ཨ་ནི་ལོ་གསར་ག་ཅིག་ང་ཚོ་ད་གཞས་དེ་འདྲ་ཡོད་ར། འོ་དེ་འདྲ་བརྙན་ཐུང་ལེན་དགོས་བསམ་ས། རྗེས་ལ་གཅིག་ད་དུ་འོ་དེ་གཞས་དེ་ཀོ་པི་རའིཊ་ཆགས་ཀྱི་འདུག་ར། ཀོ་པི་རའིཊ་ཆགས་དུས་མ་ལ་ཨ་ནི་ཡང་བེད་སྤྱོད་མེད་སྐྱོ་འདྲ་བོ་ཅིག་ཆགས་ས། ཨ་ནི་འོ་དེ་བྱས་ནས་ཡང་ཧོབ་ག་ལ་ཕ་མ་དེ་ཚོ་ལ་སྤུ་གུ་དེ་ཚོ་བཏང་རོགས་གྱིས། ང་རང་མགོ་ནས་ཨ་ནི་གཞས་ཅིག་བསླབ་ཡ་ལ་འདོད་པ་འདུག་ཨ་ནི་བཏང་རོགས་བྱེད་ལབ་ནས་ཕ་མ་ཚང་མ་གིས་དཔེ་མི་སྲིད་རྒྱབ་སྐྱོར་ཡག་པོ་བྱས་སོང་ར། ཨ་ནི་སྙིང་ཐག་པ་ནས་ཕ་མ་ཚང་མ་ལ་ཐུགས་རྗེ་གནང་ཟེར་ལབ་ནས་ཞུ་ཡ་ཡིན་ར། ཨ་ནི་བརྙན་ཐུང་དེ་ཡག་པོ་ཆགས་ཡོད་ན་ཨ་ནི་ཕ་མ་དང་དགེ་རྒན་ཟུང་འབྲེལ་གྱི་ཨ་ནི་འབྲས་བུ་ཞིག་རེད་མ་གཏོགས་ཀྱི་ང་རང་གཅིག་པུ་གཅིག་གི་འདི་རེད་བསམ་མ་སོང་ར། དཔེ་མི་སྲིད་དགའ་བོ་བྱུང་སོང་། ཐུགས་རྗེ་ཤིན་ཏུ་ཆེ་གནང་། ད་འོ་དེ་མཉམ་དུ་ལ་དེང་སང་མི་འདི་གཞས་མང་ཆེ་ལ་ཀོ་པི་རའིཊ་ཆགས་ཀྱི་འདུག་ར། ད་ཀོ་པི་རའིཊ་ཆགས་དུས་མ་ལ་ཨ་ནི་ག་རེ་བྱེད་དགོས་ཡོད་མེད་མགོ་ཚོས་ཀྱི་མི་འདུག་ད་གལ་སྲིད་ཁྱེད་མོ་དེ་བརྙན་ཐུང་དེ་གཟིགས་ཀྱི་ཡོད་ན་ར། ཨ་ནི་འདི་ག་ལ་དེ་ཧ་གོ་གི་ཡོད་ན་ཨ་ནི་ང་ལ་ཤེར་བྱེད་རོགས་གྱིས། ཨ་ནི་ག་ཅི་ནི་འདི་ཆགས་ཀྱི་ཡོད་ན་ར། མང་ཆེ་བོད་ག་ཅི་འདི་ཆགས་ཀྱི་འདུག་ར། དེ་ནས་ད་ཆགས་ཚར་བའི་རྗེས་ལ་ཨ་ནི་ལོག་བྱས་ནས་བཞག་གི་ཡོད་པས། ཨ་ནི་ཡང་འདི་ཡང་ཐབས་ལམ་གཞན་པ་དེ་འདྲ་ཡོད་རེད། ཨ་ནི་ང་ལ་ལབ་རོགས་གྱིས་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ད་ངེད་ཀྱི་ཨན་བོག་སིང་འདི་འགོ་བཙུགས་བཞག་གོ་ར། ཨ་ནི་བརྙན་པ་དང་པོ་འདི་ང་རང་ཨ་ཅག་གིས་བསྐུར་རྒྱུ་འདི་སྟོན་ཡ་ཡིན། འདི་དེ་པེག་བྱེད་སྟངས་འདི་ཧ་གོ་གི་ད། ད་ད། འདི་བརྙན་པ་དེ་མིན་དེ་ང་ལ་ལ་དྭགས་ནས་བསྐུར་རེད། ལ་དྭགས་ནས། ཨ་ནི་ངས་ཚང་མ་མཉམ་དུ་འདི་ཨན་བོག་སིང་ཅིག་བྱེད་དགོས་ར། ཨ་ཅག་ལ་ངས་ཕྱུ་ར་མ་ཤི་མོག་གོ་ལབ་ཡིན་ད་ར་ཡ། ཡང་ཨ་ཅག་གིས་མང་པོ་ལོག་ཤི། ངས་ཁ་སང་དེ་མ་ཅིག་ཨ་ཅག་ལ་ངས་ཕྱུ་ར་བྱུང་ན་འགྲིག་གི་རེད་ལབ་ཡིན། འདི་གླ་ང་སྤུན་ཀྱག་བུ་ཕ་ལ་དྭགས་ལ་དམག་མི་ཡོད་ར། ཁོ་ཡིས་ཁྱེར་ནས་སླེབས་ཤག་དེ། གཙོ་བོ་འདི་ང་འདི་དགོས་འདུག་ལ་དྭགས་ག་ཅིག་དང་ད་ཆུར་ཞིབ་ཅིག་ཡོད། ཆུར་ཞིབ་འདི་དགོས་འདུག་ཆུར་ཞིབ་འདི་ང་ལོ་གསར་ཆེད་དུ་ཐུད་བཟོ་དགོས་བསམ་ས། འོ་འདི་གི་ཆུར་ཞིབ་ཀི་ལོ་གཅིག་བསྐུར་ད་ལབ་ཡིན་པ་ཨ་ཅག་ལ། ནོ་ཨ་ཅག་གིས་ཆུར་ཞིབ་བསྐུར་ཤག་དེ། ཐུད་ཞིམ་པོ་ཅིག་བཟོས་ཡིན་ད་ལོ་གསར་ལ། ཐུད་ཆོག་ག་ཕེབས་ཤོག་ཨ་ལབ་ཡ་ཅག་ངས་ཐུད་བཟོས་དུས་མ་ལ་ག་འདྲ་བཟོ་གི་ཡོད་མེད་བརྙན་ཐུང་ཅིག་ལེན་དགོས་ར། ཡིན་ཆ་ཚང་ཨ་ལས་ཉིན་བྱེད་དེ། ཟླ་འོད་ལ། འདི་དཔེ་ཡག་པོ་འདུག་ར། ད་འདི་ད་ང་ཚོ་དཔེ་མང་པོ་གོན་ཚར་ར། ལ་དྭགས་ཡོད་མཁན་ཚང་མ་ཧ་གོ་གི་རེད། དཔེ་བདེ་བོ་ཡོད་རེད་འདི། ང་རང་ཚོ་ཡོད་ན་ཆུང་ཆུང་སྐབས་སུ་དཔེ་མང་པོ་གོན་ཚར་འདི། སྤུ་སུད། གོས་ཐུང་སྤུ་སུད་ལབ་ཀྱི་རེད་འདི། དཔེ་དྲོ་བོ་འདུག་ཁོ་ཡིས་དཔེ་དགའ་བོ་བྱེད་ཀྱི་འདུག་འདི། འདི་འདྲ་ཅིག་ན་ནིང་ང་ལ་དྭགས་འགྲོ་དུས་མ་ངས་ཉོས་ཡོད་པ། ཏག་ཏག་བྱེད་ས་སོང་། ཉོས་ཡོད་པ། འོ་འདི་ཁོ་དཔེ་བདེ་བོ་འདུག་འདི། སློབ་གྲྭ་ལ་འདི་གཡོག་འདི་སྒང་ལ་ཨ་ནི་སྒྲིག་ཆས་གཡོག་བཞག་ན་ར། ཨ་ནི་དྲོ་བོ་དེ་ས་ར། ཡང་འཛིན་ཁང་གྲང་མོ་ཡོད་ན། དཔེ་ཡག་པོ་འདུག་གོས་ཐུང་སྤུ་སུད། འོ་ཡ་དེ། ཨ་ཅག་གིས་མ་ལབ་ན་གི་ཚང་མ་བསྐུར་གི་འདུག་ད་ཡ། ང་ཁམ་བུ་ང་དེ་ཕྱུ་ར་མ་ཤི་ལབ་མེད་བ། སྙིང་རྗེ། ཅུ་ལི་གིས་བསྐུར་འདུག་ར། ཅུ་ལི། ང་ཚོ་དེ་ལ་ཅུ་ལི་ལབ་ཡོད་ར། ཅུ་ལི་དང་ཕ་ཏིང་། ཁམ་བུ། ད་ཁྱེད་ཚོ་གིས་ཁམ་བུ་ལབ་ཡོད་ད། ཁམ་བུ་དང་ཅུ་ལི་དེ་གཉིས་ཆ་ཞིམ་པོ་རེད། ད་ལོ་གསར་ལ་དཔེ་ཕན་ཐོགས་པོ་ཡོང་ས་རེད། ཨ་ཅེ་སྒྲོལ་མ་ཐུགས་རྗེ་གནང་། བཀའ་དྲིན་ཤིན་ཏུ་ཆེ་གནང་། དེ་བྱས་ར། ཨ་ནི་འདི་བྱས་ལ་གཉིས་པ་འདི་དེ་དྷ་རམ་ས་ལ་ནས་བསྐུར་ཀྱོག་རེད་འདི། འདི་དྷ་རམ་ས་ལ་ནས་བསྐུར་སོང་། འདི་ང་ག་རེ་མེད་ང་རང་ཧ་གོ་གི་ཡོད་ཡང་། ཨ་ཅག་ལ་ཁ་པར་བཏང་ནས་འདི་བྱས་ཡིན་པ། མ། འདི་སྒྲིག་ཆས་རེད། སྒྲིག་ཆས། བུ་སློབ་གྲྭ་འགྲོ་ཡ་བྱེད་དོ། སྒྲིག་ཆས་ཆ་ཚང་། ཨ་ཅག་གིས་ཉོས་ནས་བསྐུར་ཤག་འདི་ང་རང་ཚོ་བོད་སོག་ག་ཅིག་དེ་རེད་ད་དེ། ཨ་ལེ་འདི་བོད་སོག་འོན་འཇུག་ག་ཞིག་ནང་ལ། འདི་ང་རང་ཚོ་ནོར་མལ་ག་ཅིག་རེད་ཤག་སྒྲིག་ཆས་ཆགས་ས། འདི་ཤར་ཆགས་ས་འདི། འདི་གོས་ཐུང་སྒྲིག་ཆས་གོས་ཐུང་ཨ་ཆགས་ས། ང་ཚོ་འགྲིག་འགྲོ་གི་ད་གོས་ཐུང་གང་འདྲ་ཞིག་འདུག་དེ། སྙིང་རྗེ་མོ་འདུག་རྒྱུ་ཆ་དཔེ་ཡག་པོ་འདུག་ད། རྒྱུ་ཆ་ལོགས་ཀ་ཞིག་འདུག་རྒྱུ་ཆ་དཔེ་ཡག་པོ་འདུག་དཔེ་ཡག་པོ་བསྐུར་ཤག་ཨ་ཅག་གིས་དེ། ད་འདི་སྒྲིག་ཆས་དེར། སུ་ཊར། སྙིང་རྗེ་ལ། དེ། ཨུ་ཚུ་སྙིང་རྗེ་ལ། དེ་སློབ་གྲྭ་འགྲོ་གི་ར་དེ་དུས་ངས་བརྙན་ཐུང་ལེན་དགོས་ཨ་ཡང་། དེ། ཏག་ཏག་བྱེད་ས། འགྲིག་རེད། ད་སྒྲིག་ཆས་ཚང་མ་ནི་ཨ་ཅག་གིས་བསྐུར་འདུག་ཉ། རྔན་པ་གཉིས་ཆགས་ས། ད་གསུམ་པ་དེ་སྙིང་རྗེ། གསུམ་པ་དེ། ད་དུང་མང་པོ་ཡོད་ད། གསུམ་པ་དེ་ད་ད་ལྟ་བཟང་མོ་སླེབས་ར། བཟང་མོ་གི་རྔན་པ་ཁྱི་སྐྱོ་ཚང་མ་སྟོན་དགོས་ར། དེ་བཟང་མོ་གི་རྔན་པ་དང་པོ། ཁོང་ཚོ་ཁྲོམ་ས་གི་སུ་ཊར་རེད་འདུག་ད། ད་ཁྲོམ་ས་ལ་འདི་འདྲའི་སུ་ཊར་ཡག་པོ་བཙོང་ཡས་འདུག་སུ་ཊར་དཔེ་ཡག་པོ་འདུག་ར། དེ་ནང་ལོགས་གང་ཚ་ད་ད་སྤུ་རེད་འདུག་ར། སུ་ཊར་དཔེ་སྙིང་རྗེ་མོ་འདུག་གཅིག་ཆ་ས། ཨ་ནི་དེ། ཨ་ནི་བཟང་མོ་ཨ་མ་གི་ཀོཊ་ད་ཡོད་ལ་སྤུ་མེད་རྒྱུ་རོ་མཐོང་གི་ད། དཔེ་སྙིང་རྗེ་མོ་འདུག་དེ། བཟང་མོ་དེ་ཁྱེར་འདུག་དེ། དེ་གང་དང་བ་གཉིས་ཆ་སུ་ཊར། ཁོ་ཚོ་ཁྲོམ་ས་ལ་ཉོ་རྒྱུ་རེད་ད་དེ། ཁོ་ཚོ་ཁྲོམ་ས་ལ་ཅིག་བཏགས་དེ་འདུག་ཨ་དེ། དེ། དེ་ཡོད་ཡོད་ནང་འགྲོ་སོང་ང་། སྙིང་རྗེ་མོ་འདུག་ར། བཟང་མོ་གི་རྔན་པ། བཟང་མོ་དང་རིག་བཟང་གི། རིག་བཟང་ཇ་ལིན་སླེབས་ད་ངས་ད་ལྟ་ཅ་ལག་ཅིག་འདུག་འོ་དེ་ཚང་མ་རིག་བཟང་དང་ཐར་པ་གི་ཁྱིམ་སླེབས་ཡོད། འདི་འདི་ད་ཞིམ་པོ་འདུག་འདི་ད། འདི་ག་རེ་ཡིན་ན། ཨ་མ་འདི་བརྟན་པོ་ཞུ་དང་ཨ་ལེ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 ། འདི་ཧོ་ཀོ་མ་སི་ལ། ཧོ་ཀོ་མ་སི་ལ། འདི་དཔེ་ཡག་ཞིམ་པོ་འདུག་འདི་ཨ་མ་ལ་རེད། ཨ་མ་ལ། ཨ་མ་ལ་རྔན་པ་འདི་ད། ཨ་དེ། འདི་གང་རང་རེད་ཤི་ད། ད་ལོ་གསར་ལ་མི་འདྲ་དར་ཁ་ལ་གྲི་རྒྱ་འགྲོ་སོང་ཉོ་གི་མི་འདུག་ཚང་མ་བཟང་མོ་ཁོང་ཚོ་ཁྱིམ་སླེབས་ཤི་ད། འདི། ཡ་ཀུལ། ཡ་ཀུལ་ཞིམ་པོ་འདུག་ཨ་ར། ཡ་ཀུལ་གཉིས་འདུག་ར། ཨ་འདི། ཇ་བོད་ཇ། ཨ་ང་། ད་འདི་པུ་ར་ག་རེ་འདི་རེད་དེ། ཨ་མ་རེ་མོན་གོ་ར་དེ་འདྲ་མང་པོ་ཞིག་ཉ། ད་འདི་གང་ཚ་རེད་ཤི་དེ། འདི་གང་ཚ་ང་ཚོ་ཕུད་ནང་བླུག་ཡ། དེར་ཀ་ལ་གྲི་རྒྱ་ག་ཅི་ཡོད། རྒྱག་ཚད་དུ་རྒྱག་ཚད་དེ། དེར་ཀ་གྲི་རྒྱ་ལ་དཔེ་ཡག་པོ་ཡོང་ས་རེད། ཨོ་ཡ་ད་རྔན་པ་བསྐུར་མཁན་དཔེ་མང་པོ་འདུག་རྔན་པ་གཉིས་འདི་ཞིག་ངས། ཁྱི་ངས་ལ་དཔེ་དཀའ་ལས་བྱུང་བས་ར་སྙིང་རྗེ། ཡ་ཡ་དཔེ་ཡག་པོ་བྱུང་སོང་། འདི་རྗེས་ལ་ཡང་གཅིག་ག་རེ་ཡོད་ལབ་པ་སར་པ་རའི་སི། དེ་ལ་སྙིང་རྗེ་མོ་ཡོད་ད། འདི་ཡོད་ངའི་གྲོགས་མོ་གི་ཤི་ལི་གུ་རི་ནས་ཉོས་ནས་བཞག་བཞག་ར། ཨ་ནི་ཁ་ཚ་བཟང་མོ་གི་ཁྱིམ་སླེབས་ད། ནང་གི་ཆེད་དུ་པར་ཏ་གསར་པ། འདི། པར་ཏ་རིང་པོ་འདི་ཉོས་ཡིན་པ། སི་ཊིང་རུམ་ལ། རིང་ཤོས་འདི་རེད། འདི་7་ཐོན་ཅིག་ལ་ཡོད་ད་བདམས་ལ་ས་ར་ངས་འདི་བདམས་ཡིན་པ། འདི་པར་ཏ། དཔེ་སྙིང་རྗེ་མོ་འདུག་གཅིག་ཆ་ས། འདི་སི་ཊིང་ཆེད་དུ་ད་པར་ཏ་མི་འདྲ་སེཊ། ནང་རེ་རེ་ལ་པར་ཏ་སེཊ་གསུམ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 ་ཡོད་ད་ར། པར་ཏ་བར་ཏ་ལ་ང་ཚོ་ཡང་ཕྱེད་ཀ་ཞིག་བཏང་གི་འདུག་ཇ་ལི་ཅིག་ཇ་ལི་དེ་ད་ལྟ་སྔོན་མ་ག་ཅིག་མེད་པ་བྱས་ར། ད་ལྟ་ཆེད་དུ་གསར་པ་ཌི་ཛའིན་སྙིང་རྗེ་མོ་ཐོན་ཤག་སྟེ། འདི་ད་ལྟ་འདི། འདི་ཌི་ཛའིན་འདི་དཔེ་སྙིང་རྗེ་མོ་བསམ་སོང་། འདི། འདི་ཌི་ཛའིན་འདི་དཔེ་སྙིང་རྗེ་མོ་འདུག་ས་ཡ། ནང་ཚང་མ་ལ་ལོགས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 ་ཡོད་ཙང་ངས་ཏེ་ལོགས་ཡིན་རྒྱུ་དེ་ཚོ་སྟོན་དགོས་ར། འདི་ཡང་ཇ་ལི་འདི་དཀྱིལ་མ་ལ་ཡ་བའི་གེ་རེ་དེ་རང་ལ་འདི་གེ་རེ་དེ་རེད། སྙིང་རྗེ་མོ་འདུག་འདི་དཀྱིལ་མ་ལ་གར་གི་ར། འདི་འདུག་སེ། འདི་གེ་རེ་དེ་རྫིག་པོ་འདུག་ར། འདི་གེ་རེ་དང་། འདི་གེ་རེ་གཉིས་ཆ་མཉམ་དུ་ལ་འདུག་སེ་གར་གི་ར། ཨ་ནི་མཉམ་དུ་ལ་ཡང་གེ་གེ་རེ་ཞིག་ར་གི་ར། དེ་ག་ ག་འདྲ་སྙིང་རྗེ་མོ་འདུག་དེང་སང་ཚོས་གཞི་གྷི་རེ་དེ་ཡག་པོ་བསམ་གྱི་འདུག་ད་ང་། དཔེ་སྙིང་རྗེ་མོ་འདུག་དེ་སིམ་པལ་བྱས་སྙིང་རྗེ་མོ་འདུག་དེ་སིམ་པལ་བྱས་དཔེ་སྙིང་རྗེ་མོ་འདུག་ཁོང་ཆེད་དུ་ཡང་ཏེས་ཀ་ལར་སེར་པོ་འདུག་འདི་ལྟ་ཡིན་པ། འདི་གི་དེ་དཔེ་སྙིང་རྗེ་མོ་འདུག་འདི་ཚང་མ་ཤི་ལི་གུ་རི་ནས་ཉོ་རྒྱུ་རེད་ད། ཤི་ལི་གུ་རི་ཤི་ལི་གུ་རི་ལ་རྦད་ཁྱད་འདུག་ཨ་ར། འདི་གི་ཤི་ལི་གུ་རི་ནས་ཉོས་ནས་དེ་བྱེད་རྒྱུ་རེད། ངའི་གྲོགས་མོ་གིས་ཉོས་རེད། སྙིང་རྗེ་མོ་འདུག་ར་མཆོད་ཁང་ལ། པཱ་ལགས་ཁོ་རང་གཉིས་ཀྱིས་བདམས་རྒྱུར་ཚོས་གཞི། དེ། ཨ་མ་ཡང་ཚོས་གཞི་སྔོན་པོ་ལ་དགའ་བོ་འདུག་ཨ་ར། འདི་གི་ཨ་མ་མོ་རང་ང་སྔོན་པོ་ཞིག་དགོས་ལབ་སོང་། ཨ་མ་མོ་རང་གིས་འདི་སྔོན་པོ་བདམས། ཡིན་ད་ག་རེ་ཡོད་རེད་ལབ་ན། དེ། ད་ང་ཚོ་ལོ་གསར་གྱི་གྲ་སྒྲིག་ལབ་དགོས་ར། ད་ལོ་གསར་གྱི་དུག་ལོག་མི་འདི་ལོ་གསར་ལ་ཟླ་འོད་ཅུ་བསྟན་འཛིན་ཟླ་འོད་ལ་ཕྱུ་པ་གཡོག་དགོས་བསམ་ས། ཕྱུ་པ་བ་ལ། ནག་ཏོབ་ལྷམ་གོག་ནག་པོ། བལྟས་ན་འདི་ཏེས་བུ་མོ་འདྲ་བོ་ཞིག་མཐོང་གི་འདུག་ར། འོ་འདི་མ་གཞི་གཞན་པ་དཔེ་རྫིག་པོ་རེད། འདི་འདྲ་བཀག་བཞག་ན་ག་ད་མི་འདུག་སྟེ། ཟླ་འོད་ལ་ནག་ཏོབ་ཅིག་ཉོས་ཡིན། ལྷམ་ནག་ཏོབ་ཅིག་ཕྱུ་པ་གང་གྱོན། ཏག་ཏག་བྱེད་ས། ཕྱུ་པ་ད་སྔན་མ་ནས་ཡོད་རེད། ཁོ་རང་ཨ་མ་སྒྲོལ་མ་གིས་བསྐུར་སྐྱོ་ཡོད། འདི་གི་ཉ་ད་མཐའ་མ་འདི་འདི་ཡིན། མཐའ་མ་འདི་མིན་ཏེ། ངེད་ཀྱི་ད་ཞུ་བསམ་བློ་བཏང་ནས་ལྟ་ཡིན། ང་རང་སེམས་པ་ན་བསམ་རྒྱ་འགྲོ་རེད་ཤག་བས། དེ། ད་ད་ག་རང་ལས་ཤི། ཅིག་པ་ཅིག་ཀྱང་། ཨ་མ་སྙིང་རྗེ་ལ། དེ། འདི་ཤེར་ཆ་ས། འདི་གསུམ་ཆ་སེཊ་རེད། འདི། ད་ཨ་མ་ཤ་ཚ་ལ། སྙིང་རྗེ་ལ་ད། དེ་གོས་ཐུང་གི་དཔེ་སྙིང་རྗེ་མོ་ད། དེང་སང་ཕྲུ་གུ་དེ་ཚོ་འདྲ་གྱོན་གྱི་འདུག་ཨ་ར། ཨོ། དཔེ་སྙིང་རྗེ་མོ་ཡོད་ས། ཨ་མ་ཨེ་འདྲ་སྙིང་རྗེ་མོ་ཡོད་བསམ་ཁོ་རང་མ། ཝའོ་སྙིང་རྗེ་མོ་འདུག་ད་ང་གཅིག་འདི་ང་ཡང་རྔམ་བསྡད་ཤི། ཨེ་འདྲ་ལིང་རེད་བསམ་མ་སོང་ད། ཏག་ཏག་ལིང་འདུག་ད་དངོས་གནས་ཁོ་རང་། འདི་འདུག་གས་རྐང་དེ་ནི་ཚོས་གཞི་ཁོ་རང་པ་ཕ་དང་གཅིག་པ་ཉོས་ཡོང་པ། ཁོ་རང་པ་ཕ་ལ་གཅིག་ཡོད་རེད། འོ་འདི་གི་ཚོས་གཞི་ངས་ད་ག་རང་བདམས་ཡིན་པ། སྙིང་རྗེ་དྲགས་འདུག་ཨ་མ་ཧང་སངས་སྐད། དེ་འདྲ་ད་ཡོད་རེད་བསམ་མ་སོང་ད། དེ། ཝའོ། དཔེ་སྙིང་རྗེ་མོ། འདི་ནང་ལོགས་གང་ཚ་སྤུ་ཡོད་རེད་ད། ངས་ཉོ་དུས་མ་ལ་ལྟ་ཡིན་པ། སྤུ་འདུག་དེ། རྐང་དེ་ནི། དེ། ཨ་མ་ད་ལོ་གསར་ཚ་བོ་འགྲོ་སོང་ལས་བསྟན་འཛིན་ཟླ་འོད། བསྟན་ཟླ་འོད་འདི་གྱོན་ར་ཧི་རོ་འཁྲབ་གི་ད། དེ་དེ་ནང་ལོགས་ལ་ཧུ་ཌི་ད་ད་ཨམ། བཟང་མོ་གི་ཁྱི་གྱོན་ཧི་ཧུ་ཌི་ཤི་ཏོ། ཧུ་ཌི་དེ་གཡོག་ར། ཝའོ། ཧུ་ཌི་དེ་གཡོག་ར། ཨ་ནི་གོས་ཐུང་ཁོ་རང་ལ་སྨུག་པོ། ཤུར་མ་ག་ཅིག་གོས་ཐུང་སྨུག་པོ་བྱོས། ཧོ་དེ་དེ་གཡོག་ར། ཨ་མ་ལྷམ་གོག་ཅིག་གྱོན། དཔེ་སྙིང་རྗེ་མོ་ཆགས་ཚར་རེད། དེ། དེ་སྙིང་རྗེ་མོ་འདུག་ད་ལོ་གསར་ཚེས་པ་1་ལ་མི་འདའི་ཕྱུ་པ་གཡོག་ཡ་ཡིན་པ་ར་ཡ། ཕྱུ་པ་གདོང་ཅུ་པུ་ར་སེཊ་ཡོད་ར། ལོ་གསར་ཚེས་པ་2་ལ་འདི། ལོ་གསར་ཚེས་པ་3་ལ་འདི་ཟེར་རེ་བྱ་ར། སྙིང་རྗེ། ད་སོ་སོ་དེང་སང་ཕ་མ་ལ་ཡ་དེ་འདྲ་རེད། ད་སོ་སོ་ལ་མེད་ན་མེད། ད་ཕྲུ་གུ་རང་ལ་ཡི་བསམ་བློ་བཏང་གི་ཡིན་ལ་ཡོད་ད། འོ་འདི་རེད། ད་ངའི་ཕྲུ་གུ་ཁ་ཅིག་དཔེ་སྙིང་རྗེ་མོ་ལས་ཤི། ང་འདི་ད་ཡོད་ཡོད་ག་སི་དེ་འདྲ་ལེགས་རེད་བསམ་གོ་མ་སོང་། དཔེ་སྙིང་རྗེ་མོ་འདུག་ད་འདི་ག་ཅིག་ག་བ་ལ་ཉོས་ཡིན་ལ་ཡ་ཇོ་ར། འོ་འདི་ཧ་གོ་སྙིང་བྲོ་ན་ངས་ཉོ་ས་འདི་རེད། www.include.com ནས་ཉོས་ཡིན། Include དཔེ་ཡག་པོ་འདུག་ལོ་གསར་གྱི་ཉོ་ཆ་ལབ་ན་མི་འདུག་ད་ང་རང་གི་ད་ད་ལྟ་ཨན་བོག་སིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་མཚམས་བཞག་གི་ཡིན་ར། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ཀོ་མེན་ཊི་ཡོད་ན་ཨ་ནི་ཡིན་གཅིག་མིན་གཅིག་ཀོ་མེན་ཊི་བྲིས་རོགས་གྱིས། མགོ་ནས་བྱས་ནས་མཇུག་བར་དུ་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཤིན་ཏུ་ཆེ་གནང་ཟེར་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ལོ་29་གི་བྲེལ་བ་འཚུབ་འཚུབ་ནང་ལ་ཡིན་ད་ར་ཡ། ཡིན་ན་ཡང་ད་ང་བརྙན་ཐུང་ཨན་བོག་སིང་གི་བརྙན་ཐུང་འདི་བཟོ་ཡོད་ལབ་ནས་མི་འདུག་ཨུ་ཚུགས་བརྒྱབ་ནས་དུས་ཚོད་བཏོན་ནས་བཟོས་བཞག་པ། ངས་ཨན་བོག་སིང་གི་བི་ཌིའོ་འདི་སྣང་བ་འགྲོ་བའི་རེ་བ་ཡོད། ཨ་ནི་ག་ད་སྐྱོན་ཡང་དྲན་པ་མ་བརྗེད་རོགས་གནང་། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཨ་ནི་ཡིན་གཅིག་མིན་གཅིག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་རྒྱབ་སྐྱོར་གནང་མཁན་དེ་མང་རུ་མང་རུ་འགྲོ་གི་འདུག་ར། ཨ་ནི་སེམས་ལ་དཔེ་མི་སྲིད་དགའ་བོ་ཚོར་གི་འདུག་ར། ཨ་ནི་མུ་མཐུད་ནས་ནི་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ལོ། ད་ང་རང་ཚོ་གི་ ལོ་འདི་ནང་ལ་ཨ་ནི་ལོ་གསར་ལ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ནད་མེད་ཚེ་རིང་ཡོང་བ་ཤོག་ཟེར་ནས་སྨོན་ལམ་དང་བཅས། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ད་རིང་གི་གོས་ཐུག་སྤྲོ་བོ་ཡོང་བ་སྨོན། འོ་ལགས་སོ།